ལ་གནས་བཞུགས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས་བྱས། དེ་རིང་ང་ཚོ་འདི་ད་ལྟ་བོད་རིགས་ཚོགས་པ་དང་ཨ་ནི་ཆོལ་ཁ་གསུམ་གྱི་ཚོགས་ཟུར་རྣམ་པ་བཅས། ཨ་ནི་ད་ལྟ་གཞོན་ནུ་དང་ཨ་ནི་བོད་རང་དབང་སློབ་ཕྲུག་ཚོགས་པ་གི་སྐུ་ཚབ་བཅས་བྱས་དུས་སུ་ཨ་ནི་ང་ཚོ་མཉམ་འཛོམས་བྱས་དུས་སུ་བྱུང་ཡོད། བྱས་ཙང་ད་ང་ཚོ་དེ་རིང་མཉམ་འཛོམས་བྱུང་དགོས་ཡ་དེ་གཙོ་བོ་དེ་ད་ལྟ་གསུམ་བཅུའི་དུས་དྲན་གྱི་ལས་འགུལ་དེའི་སྐོར་ལ་ཡིན། ད་ལྟ་ད་ལོ་གསུམ་བཅུའི་དུས་དྲན་ཐེངས་66པ་དེ་ཆགས་བསྡད་ཡོད་རེད། བྱས་ཙང་རྩ་བའི་ཆ་ནས་ད་ཡུ་རོབ་ནང་གི་གསུམ་བཅུའི་དུས་དྲན་གྱི་ད་མཉམ་འབྲེལ་ཐེངས་66པ་དེ་ད་ལྟ་ནེ་དར་ལན་ཌི་ལ་ད་ལྟ་འཚོགས་ཡ་བྱས་དུས་སུ་གཏན་འཁེལ་བསྡད་ཡོད་རེད། བྱས་ཙང་ཨ་ནི་ད་སོ་སོ་ད་ལུང་པ་མང་པོ་ཅིག་ནས་ཕེབས་དགོས་ཡོད་ཙང་ཨ་ནི་ང་ཚོ་ཧྥ་རན་སི་ནས་མི་མང་པོ་ཅིག་ཨ་ནི་ཕ་གི་ལ་ཕེབས་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཅིག་དང་། དེ་ནས་ང་ཚོ་ད་ལྟ་ཧྥ་རན་སི་ནང་ལོགས་ལ་ད་ལྟ་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་ཡ་དེ་སྤྱི་ཟླ་3པའི་ཏ་རིག་10་གཟའ་ཟླ་བ་ད་ག་རང་ཆགས་བསྡད་ཡོད། ཨ་ནི་ཉི་མ་ད་ག་རང་ཆགས་བསྡད་ཡོད། དེ་ཡང་ད་ལྟ་ཆུ་ཚོད་2དང་ཕྱེད་ཀ་ནས་བྱས་ནས་ཆུ་ཚོད་6པ་བར་དུ་བྱས་དུས་སུ་གཏན་འཁེལ་བསྡད་ཡོད་ཟེར་རྣམ་པ་ཚོ་ཞུ་ཡ་ཡིན། ཨ་ནི་ས་གནས་ཀྱི་ཆ་ནས་ད་ལྟ་རི་པབ་ལིག་ནས་ད་ལྟ་བྷ་སི་ཏི་ལ་ཕར་དུ་གོམ་བགྲོད་བྱས་དུས་སུ་ཕེབས་ཡག་གི་འཆར་གཞི་དུས་སུ་བཏང་བསྡད་ཡོད། དེ་བྱེད་དུས་ཨ་ནི་གསུམ་བཅུའི་དུས་དྲན་གྱི་ཉི་མ་དེ་ལ་ད་ལྟ་ད་བོད་རིགས་མི་མང་གང་མང་མང་ཅིག་མཉམ་ཞུགས་གནང་བྱས་ཨ་ནི་ལས་འགུལ་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ཨ་ནི་འབོད་སྐུལ་ཞུ་ཡ་ཡིན། འོ་ཐུགས་རྗེ་གནང་།